ཆད་མི་འགྱུར་བ་ལ་དཔེ་མི་སྲིད་དགོས་ཆེད་ཡོད་གསུངས་ཏེ་བཤད་འདུག་བ། འདི་རྣམ་སྣང་ཆོས་བདུན་ཟེར་ཡ་དེ་གཙོ་བོ་རེད། རྣམ་སྣང་ཆོས་བདུན་ཟེར་ཡ་དེ་གཙོ་བོ་གསང་སྔགས་ནང་ནས་བཤད་ཡིན་པ་འདྲ་བོ་བསམ་བསམ་འདི་རེད། མདོ་ནང་ནས་ནི་ཅག་ཞེ་དྲག་ཞིག་མཐོང་མྱོང་མེད། གསང་སྔགས་ཀྱི་ལུང་དྲངས་ནས་དེ་འདྲ་ཟེར་བཤད་ཤེས་འདུག་སྟེ། གང་ལྟར་ད་ང་ཚོའི་ཉམས་ལེན་གཙོ་བོ་ཟེར་དུས་དེ་འདྲ་ཟེར་ནས་དེ་འདྲ་བཤད་དུ་ཡོད་རེད། མ་ཚད་པ་གི་ཏོ་མདོ་ཡི་ནང་ལོགས་ལ་སངས་རྒྱས་ཤཱཀྱ་ཐུབ་པ་བཞུགས་སྟངས་ཀྱི་སྐོར་དེ་ཚོ་ཐམས་ཅད་ད་རྣམ་སྣང་ཆོས་བདུན་ཟེར་ནས་གཙོ་བོ་བཞུགས་དུ་ཡོད་ར། དེ་འདྲ་ཟེར་འཁོད་པས། སྤང་སྐོང་ས་སྐྱ་པ་ལས་ཟེར། ད་འདི་སྐྱབས་སེམས་རེད་གསུངས་པའི་སྐྱབས་སེམས་ཟེར། སྤང་སྐོང་ས་སྐྱ་པ་ལས་གསུངས་པའི་སྐྱབས་སེམས་དེ་བྱ་བ་ཡིན། ད་འདི་སྤང་སྐོང་ས་སྐྱ་པ་ལས་གསུངས་པའི་སྐྱབས་སེམས་དེ་འཇོག་དགོས་པའི་རྒྱུ་མཚན་དེ་རྒྱུ་མཚན་གཉིས་སྟེང་ནས་བཞག་པ་ཡིན། དེ་རེད་སྐྱབས་སེམས་དེ། ད་གཞན་དག་ང་རང་གི་གསར་རྩོམ་ཡང་བཟོས་མེད། གཏེར་ཆེན་རས་པའི་གི་གསུང་ཡང་བཞག་མེད། ད་བླ་མ་སུ་གཅིག་གིས་དེ་མ་བཞག་ནས་དེ་ནས་སྤང་སྐོང་ས་སྐྱ་པ་དེ་བཞག་ཡིན། སྤང་སྐོང་ས་སྐྱ་པ་དེ་བཞག་ཡ་དེ་ལ་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཅིག་དེ། དེ་ནས་བོད་ལ་ཆོས་གསུང་བའི་གནས་སྐབས་སུ་ལ་ཐོག་མར་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐུ་དུས་སུ་ལ་སྤང་སྐོང་ས་སྐྱ་པ་ཁ་ཤས་ཟེར་དུས་ནི་ནམ་མཁའ་ལ་བབས་རེད་ལབ་རེད། ཁ་ཤས་ཟེར་དུས་ནི་པཎྜི་ཏ་ཞིག་གི་འཁོར་ཡོང་ནས་ཕུལ་རེད་ལབ་གོ་རེད། ད་གང་ལྟར་ཆོས་དར་བ་གི་རྟེན་འབྲེལ་གྱི་ཐོག་མ་དེ་རེད་བ། འདི་ཚོར་བསྒྱུར་ཡག་དེ་ཐོ་མི་སམ་བྷོ་ཊས་བསྒྱུར་རྒྱུ་རེད། བོད་སྐད་ལ་བསྒྱུར་རྒྱུ་དེ་རེད། དེ་ཡིན་དུས་ཁོ་དེ་རྟེན་འབྲེལ་ཡག་པོ་ཞུ་ཞིག་དེ་ནི་གལ་ཆེན་པོ་ཞིག་ཆགས་འདུག་ར། དེ་གཅིག་དེ་བྱ་བ་གཅིག་དེ། ད་གཉིས་པ་དེ་གཉིས་ལ་དེ་ནི་འདི་དུས་རྒྱུན་ང་ཚོས་གི་ད་མི་འགྲིག་གི་ད་གང་ཡོད་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཅིག་འདོན་འདུག་ཡ་ཡོད་བ། དེ་དང་མ་འདྲ་བ་ཞིག་ཡོད་རེད། འདིའི་སྐྱབས་སེམས་དང་གཉིས་ཀ་ལ་དེ་ནི་དུས་རྒྱུན་དེ་དང་མ་འདྲ་འདྲ་ཞིག་ཡོད་རེད། མ་འདྲ་འདྲ་ཞིག་ཡོད་རེད་ད། ད་མ་འདྲ་འདྲ་ཞིག་ཡོད་དུས་ད་དེ་མ་འདྲ་འདྲ་ཞིག་ཡོད་དུས་དེ་བཞག་པ་ཡིན། མ་འདྲ་འདྲ་ཞིག་ཡོད་དུས་བཞག་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་དུས་དང་པོ་ཤེས་དགོས་པ་ཞིག་ལ། དེ་ནས་ཕྱག་ཆེན་གྱི་སྒོམ་རིམ་ཞིག་འདུག་བ། ཕྱག་རྒྱ་ཆེན་པོའི་སྒོམ་རིམ་ཟེར་ཡ་དེ། དེ་ནས་དབང་བཞི་པ་ཚིག་དབང་གི་ངོ་སྤྲོད་སྒོམ་འདུག་ཡོད་རེད་ད། དབང་བཞི་པ་སྒོམ་རིམ་རེད་ད། ཕྱག་ཆེན་ཟེར་ཡ་དེ་དབང་བཞི་པ་སྒོམ་རིམ་རེད་དེ་རེད། ཨ་ནི་སྔོན་མ་དྭགས་པོ་རིན་པོ་ཆེ་གིས་འདི་སེམས་ངོ་སྤྲད་དེ་རེད། སེམས་ངོ་སྤྲད་དེ་དེ་ནི་ས་ཆེན་ཀུན་དགའ་སྙིང་པོ་རེད་དོ། སྐབས་དུས་དེ་དུས་སྐུ་དུས་སུ་ཡིན་ན་དེ་ས་ཆེན་གྱི་མདོ་ནས་ཡི་གེ་བསྐོར་འདུག་བ། དེ་ནི་དབང་བཞི་པ་ཚིག་དབང་རེད་ཟེར། ཚིག་དབང་ཡིན་དུས་དབང་བཞི་འདི་ཡོད་པའི་ནང་ནས་དབང་བཞི་དེ་དབང་དང་པོ་གསུམ་སྔོན་ལ་མ་སོང་བ་ཚིག་དབང་བསྐོར་ཆོག་གི་མ་རེད་བ། དེ་ཡིན་དུས་ཁྱོད་ཀྱི་དབང་དང་པོ་གསུམ་དེ་ནི་གསུམ་སྔོན་ལ་མ་འགྲོ་བ་ཟེར་ནས་དབང་ཐ་མ་ཚིག་དབང་བསྐོར་བསྡད་ཡ་དེ་གི་བསྟན་པ་བཤིག་འགྲོ་འདུག་དཀྲོག་འགྲོ་འདུག་ཟེར། དེ་ཡིན་དུས་སྐུ་མཁྱེན་ཁྱེད་ཀྱིས་མི་བཤད་རོགས་གྱིས་ཟེར་ནས་ས་ཆེན་གྱི་ཡི་གེ་བསྐོར་འདུག་དེ་རེད། དྭགས་པོ་རིན་པོ་ཆེ་ལ་དྭགས་པོ་རིན་པོ་ཆེ་གིས་ཕར་སོང་ནས་རེད་ད་རེད་ཟེར། ངས་དཀྲོགས་ནས་བཤད་བཞག་པ་ཡིན་ཟེར། དཀྲོགས་ནས་བཤད་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་དུས་དེ་ནི་ད་ག་རང་བཤད་ཤོག་དེ་དཔེ་ཕན་ཐོགས་ཀྱི་འདུག་ཟེར། གདུལ་བྱ་ལ། སངས་རྒྱས་ཀྱི་ཆོས་བཤད་དགོས་ཡ་དེ་གདུལ་བྱའི་དོན་དུ་བཤད་ཡོད་རེད། གདུལ་བྱའི་སེམས་རྒྱུད་ལ་ཕན་ཐོགས་ན་འགྲིག་འདུག་རེད་བ་ད། རེད་བ་ཡ། དེ་དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་སེམས་ཅན་གྱི་དོན་དུ་བསྐྱེད་རེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་དེ་སེམས་ཅན་གྱི་དོན་དུ་བསགས་རེད། ཐ་མ་མངོན་པར་རྫོགས་པར་སངས་རྒྱས་པ་དེ་སེམས་ཅན་གྱི་དོན་དུ་སངས་རྒྱས་པ་རེད་བ་ད། དེ་དུས་ཐ་མ་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་སྐབས་སུ་ལ་ཡང་སེམས་ཅན་གྱི་དོན་དུ་བསྐོར་བ་དེ་དོན་དུ་དེ་སེམས་ཅན་ལ་ཕན་ཐོགས་སེམས་རྒྱུད་ལ་ཕན་ཐོགས་ན་འགྲིག་གི་རེད་བ། དེ་ཡིན་དུས་ད་ཁྱེད་ཀྱིས་དེ་འདྲ་བཀའ་མི་གནང་རོགས་གྱིས་གསུངས་ནས་དེ་ནས་ཡི་གེ་གསེར་དང་བཅས་པ་ཟེར་ནས་ཕར་ཡིག་ལན་བསྐོར་རེད་གསུངས་ནས་སྒོམ་ཚོར་གྱི་བཤད་འདུག་དེ་རེད་ད། དེ་ཀོ་ལོ་རྒྱུས་རེད། དེ་འདྲ་བཟོས་དེ་ཡིན་ཟེར་ར། དེ་འདྲ་དངོས་གནས་དེ་ཕྱག་ཆེན་གྱི་སྒོམ་རིམ་ཟེར་ཡ་དེ་དབང་བཞི་པ་ཚིག་དབང་གི་ངོ་སྤྲོད་རེད་དེ། ད་དབང་བཞི་པ་ཚིག་དབང་གི་ངོ་སྤྲོད་རེད་ཟེར་ཡ་དེ་ངས་ཞེ་དྲག་ཞིག་ཧ་གོ་མེད་ཡ་ད། ཁྱེད་ཚིག་དབང་ཟེར་ཅིག་བཤད་ནི་བཤད་བསྡད་གི་རེད། ཕྱག་ཆེན་ཟེར་ཅིག་བཤད་ནི་བཤད་བསྡད་གི་རེད་མ་གཏོགས་ཞེ་དྲག་གོ་མེད་དེ། དེ་ནས་ད་ལྟ་འཇམ་མགོན་རིན་པོ་ཆེ་ཕྱོགས་སྒྲིག་གནང་བཞག་པའི་དེ་ནས་དགྱེས་རྡོར་གྱི་ཆོ་ག་ཞིག་ཡོད་རེད་བ། དེའི་གི་ཚིག་དབང་དེ་ཉིད་ལ་དེ་ནས་ཆོས་ཐམས་ཅད་མི་སྐྱེ་བ་དང་དེ་ག་ནང་བཞིན་ལྷུན་གྲུབ་དང་ད་དེ་ཚོ་གི་ངོ་སྤྲོད་ཟེར་ཏེ་སྐུ་འདྲ་དང་ལག་པ་དང་དེ་འདྲ་ཟེར་སྒྲ་ལྡོག་ག་མི་འདུག་ཟེར་བརྟག་དཔྱད་ཟེར་ཏེ་ངོ་སྤྲོད་དྲང་མོ་ཞིག་ཡོད་རེད། དེ་རེད་ཚིག་དབང་ངོ་སྤྲོད། ད་དེ་ཡིན་དུས་དེའི་གི་སྐད་དང་འགྲོ་སྟངས་དེ་ཚོ་ལ་ནི་བོད་སྐད་རང་འགྲོ་སྟངས་མ་གཏོགས་རྒྱ་གར་གི་འགྲོ་སྟངས་འདྲ་བོ་ཞིག་ཡོད་མ་རེད། དེ་རེད། དེ་མར་པ་ལོ་ཙཱ་གིས་དེ་འདྲ་ཟེར་སློབ་མ་དེ་ཚོ་ལ་ངོ་སྤྲོད་བཟོས་དེ་ཡིན་ཟེར་བ། དེའི་ངོ་སྤྲོད་བཟོས་བཞག་པ་ཚིག་དེ་ཇི་མ་ཇི་བཞིན་དུ་དེ་ན་བྲིས་བཞག་ལེ་ཡིན་ས་རེད། བྲིས་བཞག་པ་ཡིན་ས་རེད། དེ་འདྲ་ཡག་པོ་ཞིག་ཡོད་རེད། དེ་རེད། དེ་ག་ཙམ་རེད། ད་དེ་ད་ཁོ་ཚིག་དབང་གི་ངོ་སྤྲོད་ད་དེ་ཡིན་ས་རེད་བསམ་བསམ་རེད། དེ་རེད། དེ་ནས་ཏི་ཤྲི་རས་པ་གི་སེམས་བསྐྱེད་ཆེན་མོ་ཡིན་ས་ཡོད། སེམས་བསྐྱེད་ཞིག་གི་ནང་ལོགས་ལ་ད་ངོ་སྤྲོད་བྲིས་ཡོད་རེད། ཡང་ཁོང་གི་ངོ་སྤྲོད་བྲིས་རེད། ད་ངོ་སྤྲོད་བྲི་བའི་གནས་སྐབས་སུ་ལ་ཅི་སི་ཅི་རྒྱ་འདྲ་ཆེ་དབྱེ་བ་འདྲ་སེ་སྟངས་དེ་ཚོ་ཐམས་ཅད་དེ་ནི་གཅིག་དེ་ཡག་པ་འདྲ་བོ་ཞིག་འདུག་དེ་ནི་དགྱེས་རྡོར་གྱི་ཚིག་དབང་དེ་ཡག་པ་འདྲ་མ་གཏོགས་གཞི་རྩ་གི་དོན་ངོ་སྤྲོད་སེ་སྟངས་གཅིག་པ་གཅིག་རྐྱང་རེད་འདུག་དེ་རེད་ད། ཁོ་རང་ངོ་སྤྲོད་ཟིག་གི་ཚིག་དེ་ཚོ་ད་གཅིག་དེ་དེ་ནི་སྐུ་འདྲ་དང་སྒྲ་ལ་བེད་སྤྱོད་བཏང་ཡོད་རེད། གཅིག་དེ་དེ་ནི་འཇམ་དཔལ་སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་ཁོ་ཚོའི་གི་བེད་དེ་ནི་མཚན་དེ་ཟེར་ནས་འདྲ་ཁོ་ཚོ་བེད་སྤྱོད་བཏང་ངོ་སྤྲོད་སུ་ཡག་ལས་དེ་འདྲ་མདོར་ན་ངོ་སྤྲོད་སྟངས་གཅིག་པ་གཅིག་རྐྱང་རེད་འདུག་དེ་ཡིན་དུས་ང་གི་ལམ་སང་དྲན་ས་ཚིག་སྔོན་མ་བཀའ་བརྒྱུད་བླ་མ་གོང་མ་དེ་ཚོ་གི་ངོ་སྤྲོད་དེ་འདྲ་ཚིག་སུས་དེ་རེད་ག་དེ་ནས་ད་ལྟ་དེ་དགྱེས་པ་རྡོ་རྗེ་གི་དང་ཁོ་རང་གཉིས་ཏོག་ཙམ་མ་འདྲ་བ་དེ། དེ་ནས་དགྱེས་པ་རྡོ་རྗེ་གི་སྐོར་དེ་གཅིག་དེ་ནས་བརྗོད་ཡོང་རེད་བ། དེ་ནས་རྔོག་ནས་བྱུང་ནས་རྔོག་དེ་མཁས་པ་དྲང་མོ་ཞིག་ར་དེ་གི་གདུང་རྒྱུད་དེ། དེ་འདི་ཁོ་ཚོ་མཁས་ཉམས་ཆེ་ཟེར་རོ། དེ་དབྱེ་འབྱེད་བྱས། ད་ལྟ་ཏི་ཤྲི་རས་པ་གི་ཁོང་གསུངས་བསྡད་ཡ་དེ་ཚོ་གཙོ་བོ་དེ་ནི་མི་ལ་རས་པ་བརྗོད་དུས་མི་ལ་རས་པ་གི་མན་ངག་དང་སྒོམ་ཉམས་ལེན་གཙོ་བོ་ཟེར་བཤད་ཡོད་དུས་ཁོ་ཚིག་ཉུང་ཉུང་སྟབས་བདེ་བོ་བདེ་བོ་བཟོས་བཞག་ར། ད་མི་ལ་རས་པ་ལ་ངོ་སྤྲོད་ཟིན་དུ་དགོས་ན་ཁྱེད་རང་ལག་པ་བརྡབ་འདུག་ཡ་ཡོད་པ་སྐུ་འདྲ་གཏོང་འདུག་ཡ་ཞེས་སངས་རྒྱས་སྐུ་གཏོང་བསྡད་ཡ་ད་ཕལ་ཆེར་ཡོད་ལས་ཡོད་ཡ་དཀའ་ལས་ཁག་པོ་འདྲ་རེད་བ་ཁོང་དེ། དེ་འདྲ་ཟེར་དུས་དེ་འཇམ་པའི་དབྱངས་དང་སྤྱན་རས་གཟིགས་ལ་སོགས་པ་ཡི་དམ་ལྷ་ཞིག་གི་ངོ་སྤྲོད་ཟེར་དེ་འདྲ་ཟེར་ངོ་སྤྲོད་མཛད་དེ་ཡིན་ཟེར་རེད། འོ་ད་དེ་དང་དེ་དོ་མདོར་ན་དེ་གི་ངོ་སྤྲོད་རེད་ཤག་ང་ཚོས་དེ་སྒོམ་འདུག་ཡོད་རེད། དེ་སྒོམ་ཡ་དེ། ད་དེ་སྒོམ་ཡོང་པའི་གནས་སྐབས་སུ་ལ་གང་ཆགས་བསྡད་ཡོད་རེད་ཟེར་དུས། དེ་ནས་དབང་དེ་གནང་དུས་དབང་ཐོབ་མ་ཐོབ་ཀྱི་ས་མཚམས་བཞག་ཡ་དེ་འགྲོ་མགོན་འཇིག་རྟེན་གསུམ་མགོན་གྱི་དགོངས་སྐད་ནང་བཤད་རེད། དངོས་གནས་བདེན་པ་རེད། དེ་ནས་དབང་དོན་རྒྱུད་ལ་སྐྱེས་ནས་ཐོབ་པ་ཡིན་ལབ་རོ། དབང་གི་དོན་དག་དེ་རྒྱུད་ངོ་སྤྲོད་ཟེར་དུས་ངོ་སྤྲོད་དེ་རྒྱུད་ལ་སྐྱེས་ན་དབང་ཐོབ་རེད་མ་གཏོགས་བུམ་པ་མགོ་ལ་བཞག་མ་བཞག་གི་སྐད་ཆ་རྩ་བ་ཉིད་ནས་མ་རེད། དབང་དོན་རྒྱུད་ལ་སྐྱེས་ནས་ཐོབ་པ་ཡིན་ལབ་རེད། དེ་དབང་དོན་རྒྱུད་ལ་སྐྱེས་ནས་ཐོབ་པ་ཡིན་ལབ་དེ་འདི་ངོ་སྤྲོད་བྱས་ནས་ངོ་སྤྲོད་མ་བྱས་ཚེ། དེ་ནས་གང་ཡང་སེམས་རྒྱུད་ལ་འགྱུར་བ་མ་ཐོབ་པ་དེ་ཉིད་ལ་ནི་དེ་ནས་ད་སྐད་ཆ་བདེན་པ་བཤད་ན་དབང་ཐོབ་ཡོད་མ་རེད། དེ་རེད་ད། རྒྱལ་ཚབ་རིན་པོ་ཆེ་སྐབས་ཀྱི་ངོ་སྤྲོད་ན་དེ་ནས་བཤད་གྲྭ་ན་ནི་རུམ་བཏེག་གི་བཤད་གྲྭ་ན་ནི་སྐད་ཆ་གསུང་རྒྱུ་ཞིག་ལ་གསུང་བསྡད་ཀྱི་འདུག་དེ་རེད་ད། དེ་ནས་ཁྱེད་རང་ཚོ་དེ་ནས་དབང་གནང་བ་རེད། དབང་གནང་དུས་ཅག་དབང་གི་དེ་ནས་ངོ་སྤྲོད་དེ་ཚོ་ཅག་ངོ་འཕྲོད་ཡོད་མ་རེད། དེ་ཡིན་དུས་སྡོམ་པ་ཅག་ཐོབ་ཡོད་མ་རེད། སྡོམ་པ་མ་ཐོབ་དུས་ཁྱེད་རང་ཚོ་གསང་སྔགས་དམ་ཚིག་ཉམས་བསྡད་ཡ་ཅག་ཡོད་མ་རེད། ཉམས་བསྡད་ཡ་ཞིག་གང་ཡིན་ཟེར་ན་སྡོམ་པ་ཐོབ་དགོས་ར། སྡོམ་པ་ཐོབ་ནས་དམ་ཚིག་ཉམས་དགོས་ཀྱི་རེད་མ་གཏོགས་པ་སྡོམ་པ་རྩ་བ་ནས་མ་ཐོབ་ལས་ཉམས་བསྡད་ཡ་ཞིག་ཡོད་མ་རེད་པ། ད་ཉེས་པ་ནི་ཡོད་རེད་མ་གཏོགས་པ་སྡོམ་པ་ཉམས་བསྡད་ཅག་ཡོད་མ་རེད་ཟེར་བཤད། ངས་རྗེས་མ་ཤེས། ཨོ་ཡི་རིན་པོ་ཆེ་དེ་འདྲ་གསུངས་མ་གཏོགས་མ་གཏོགས་ཁ་ཁོ་ཁོ་ཚོ་ག་ནས་ད་ང་ཚོ་ཉམས་ཡག་ཅག་མེད་བསམ་ནས་སྡིག་པ་མི་རྩོམ་ཟེར་ནས་ཆུང་ས་རེད་ད་ཟེར་ནས། ཅིག་གུ་ཡངས་འདྲ་བོ་ཆགས་འགྲོ་ས་རེད། ད་ངས་བདེན་པ་བཤད། ངས་བདེན་པ་བཤད་ཡིན་སོང་དེ་ད་ཀུ་ཡོད་གནས་ཚུལ་དེ་འདྲ་རེད་ཡ། དེ་རེད། དེ་ནས་ཡིན་ན་ཡང་དེང་སང་དབང་དེ་ཚོ་གང་ལྐོག་ཏུ་ཟུར་ནོབ་ཀྱི་རྒྱུན་མི་ཉམས་ཀྱི་ཆེད་དུ་ཟིན་འདུག་ར། དེ་རེད། རྒྱལ་ཚབ་རིན་པོ་ཆེ་ག་དུས་ཡིན་ན་དབང་གནང་དུས་གསུང་མཛད་ཀྱི་རེད། ད་དབང་དགོས་རེད། ད་ལྟ་གནས་སྐབས་སུ་ལ་དབང་ཐོབ་མ་རེད། དེ་ནས་རྗེས་མ་དེ་ནས་དེའི་གི་དབང་དེ་དང་དོན་དང་མཐུན་པ་ཟེར་བླ་མའི་ངོ་སྤྲོད་ཟེར་སློབ་མས་ཉམས་སུ་བླངས་ཤེས་ན་ཉི་མ་གཅིག་དེའི་དབང་དོན་རྒྱུད་ལ་སྐྱེས་ཡོད་རེད། དེའི་གནས་སྐབས་སུ་ལ་དེ་ནས་དབང་དོན་སྔོན་ལ་བསྐུར་དུས་ཐུགས་རྒྱུད་རྗེས་ནས་ཐོབ་ཡོང་གི་རེད། དེའི་གི་ཟུར་ནོབ་རྒྱུན་མ་ཆད་པ་ལ་བསམ་བློ་བཏང་ནས་འདི་སོ་སོའི་སྐོར་འདུག་ཡོད་རེད། མ་གཏོགས་དབང་ཚད་ལྡན་ཚུལ་འདུས་ཤིག་དེ་ནི་གནང་མཁན་ཡིན་ན་འདྲ་ཞུ་མཁན་ཡིན་ན་འདྲ་ཅག་ཡོང་གི་མ་རེད་གསུངས་ནས་ཁོང་དེ་འདྲ་གསུངས་འདུག་ཡ། དེ་འདྲའི་འདྲ་བོ་རེད། དབང་དོན་རྒྱུད་ལ་སྐྱེས་ཀྱི་རེད་ད། དབང་དོན་རྒྱུད་ལ་སྐྱེས་པའི་གནས་སྐབས་སུ་ལ་དང་པོ་བུམ་དབང་དེ་ཟེར་བའི་གནས་སྐབས་སུ་ལ་དེ་ནི་སྣོད་བཅུད་ལྷར་ངོ་སྤྲད་རེད་བ། སྣོད་བཅུད་ལྷར་ངོ་སྤྲད་རེད་བ། དེ་ཡིན་དུས་སྣོད་བཅུད་ཐམས་ཅད་དེ་ནི་སྣང་བ་ཐམས་ཅད་ལྷ་ཡི་སྐུ། གྲགས་པ་ཐམས་ཅད་སྔགས་ཀྱི་སྒྲ་སོགས་ཁྱེར་སོ་གསུམ་གྱི་དེ་ཕལ་ཆེར་གོ་དགོས་རེད་བ་ད། ད་དེ་གོ་དགོས་རེད། ད་དེང་སང་ད་གོ་ཡ་ཕ་ཚང་པ་དེ་སུ་གོ་ཡ་ཕ་ཚད་ཚུ་ཚད་རེད། དེ་ཡི་གི་བུམ་དབང་ཉམས་པ་དམ་ཚིག་ཉམས་པ་གི་རྟགས་ལ་དེ་ནས་བླ་མ་གྲྭ་པ་དེ་ཚོ་གི་པས་ཚང་མ་ལྟས་ངན་ལ་མཐོང་ནས་ཐིང་དང་སྒྲ་དང་ཅིག་མཐོང་ནས་སྡུག་ཅག་གཙང་མོ་སྤྲང་མོ་གང་དུ་མཐོང་དགོས། ད་བུམ་དབང་དམ་ཚིག་ད་ལྟས་ཚེ་ཡོད་བསྡད་པ་དེ་ཚོ་ཉམས་བསྡད་གོ་རེད་གོ་དེ་རེད། དེ་འདྲའི་ཟེར་བ་རེད། འོ་ད་དེ་འདྲའི་དེ་འདྲའི་ཟིན་པའི་གནས་སྐབས་སུ་ལ་དེ་ནས་བུམ་དབང་དེ་ནས་གསང་དབང་ཤེར་དབང་ཟེར་ནས་རིམ་པ་གསུམ་རྫོགས་རེད་བ། རིམ་པ་གསུམ་རྫོགས་པའི་གནས་སྐབས་སུ་ལ་དེ་ནས་དགའ་རོགས་སླེབས་ཚར། སྔ་མོ་དབང་གི་སྡེབ་ཐོག་ཅིག་ལ་བསྐུར་ཡག་གི་ལུགས་སྲོལ་ཡོད་ད་ཟེར་དཀའ་ལས་ཁག་པོ་ཞིག་རེད་འདུག་བ། སྔོན་མ་ད་བསྐུར་གོ་བར་དང་པོ་བུམ་དབང་བསྐུར། བུམ་དབང་གི་ཉམས་ལེན་བསྐྱེད་རིམ་དེ་ལོ་མང་པོ་ལ་སོགས་ལོ་12་ཚོད་ལ་སྒོམ་པ་སྐད་ཆ་ཡོད་རེད། དེ་ནས་གསང་དབང་ཉམས་ལེན་ཟེར་སྐོར་གསང་དབང་དེ་ཟེར་དེ་རིམ་པ་རིམ་པ་བཞིན་དུ་ཚིག་དབང་བསྐུར་བསྐུར་ད། དེ་ནས་ཡིན་ན་ད་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་མཐོང་ཚར་བ་གི་རྣལ་འབྱོར་པ་ཞིག་ཆགས་ཚར་བ་རེད། དེ་ཀོ་སེམས་ཀྱི་ངོ་སྤྲོད་བྱེད་དགོས་རེད། དེ་རེད་ད། ཨོ་དེ་ཡིན་དུས་དེ་ནས་སྤྱིར་བཏང་འགྲོ་སྟངས་དེ་འདྲ་ཞིག་རེད། ཁོ་རང་དངོས་ཡོད་གནས་ཚུལ་ལ་དེ་རེད་ད། ཡིན་ནའི་ང་ཚོས་ད་དེང་སང་ཀུན་ཤོད་ཡ་དེ་དབང་བཞི་གི་བྱིན་རླབས་རྒྱུན་མི་ཆད་པའི་ཆེད་དུ་དེ་ནས་ཁ་ཚང་ཡང་ཆེད་དུ་ད་རྟེན་འབྲེལ་འགྲིག་འདུག་ར། དེ་འདྲ་སྐོར་བཞག་པ་རེད། ཨོ་ད་དེ་ཡིན་དུས་དེའི་གི་ཉམས་ལེན་རེད། འདི་ས་ཁྱེན་དེ། དེ་ཡིན་དུས་དེ་ནས་འདི་ད་དབང་བཞི་དེ་ནས་ཡོངས་སུ་རྫོགས་པ་ཐོབ་ཚར་ནས་ཚིག་དབང་རིན་པོ་ཆེ་ངོ་སྤྲོད་ཟེར། ངོ་སྤྲོད་ཟེར་བ་མ་ཚད་པ་གི་ཚིག་དབང་རིན་པོ་ཆེ་ངོ་སྤྲོད་དུ་ངོ་འཕྲོད་པའི་གང་ཟག་ཞིག་ལ་བསམ་བློ་བཏང་ར། ངོ་འཕྲོད་པ་ཞིག་གང་ཟག་ཟེར་དུས་དང་པོ་ནས་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་མཐོང་བ་ཞིག་གི་གང་ཟག་ལ་བསམ་བློ་བཏང་ར། དེ་ཡིན་དུས་དེ་ནས་དེའི་གི་སྐྱབས་འགྲོ་དང་སེམས་བསྐྱེད་དེ་ཉིད་ཡང་དེ་འདྲའི་ཞིག་དགོས་ཀྱི་རེད་མ་གཏོགས་པ་གི་ལས་དང་པོ་པ་གི་སྐྱབས་འགྲོ་སེམས་བསྐྱེད་དེ་གི་དེ་ནས་དེ་ཚེ་གཞུང་དོན་དང་ཆ་ཚང་མ་ཅིག་འགྲིག་པོ་ཞིག་ཡོང་གི་མ་རེད་བ་ད། ཨ་དེ་འདྲ་ཟེར་ནས་ད་འདི་གཞུང་དོན་གྱི་བསྟན་དོན་ལ་བསམ་བློ་བཏང་བཞག་པ་རེད་ཅིག་དེ་འདི་ག་ནས་དེ་འདྲ་ཟེར་བ་རེད། ད་འདི་ད་དེ་སྐྱབས་འགྲོ་རེད། ད་དེ་རྒྱུ་མཚན་གཉིས་དེ་ཞུས་སོང་བ། དུས་འདི་ནས་ནམ་བྱང་ཆུབ་ཀྱི་སྙིང་པོ་ལ་མཆིས་ཀྱི་བར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཤོག་གི་ཡིན་ཟེར་དེ་རེད། ད་འདི་ག་དུས་འདི་ནས་ཟེར་ཡ་དེ་ཡང་དག་སོང་རེད། བྱང་ཆུབ་སྙིང་པོ་ལ་ཟེར་ཡ་འདི་ལོངས་སྐུ་གི་དབང་དུ་ཟེར་ན་ད་ནི་བྱང་ཆུབ་སྙིང་པོ་ཟེར་ཡ་དེ་དེ་ནི་ལོངས་སྤྱོད་རྫོགས་པ་ད་ནི་སྐུ་གང་གི་སངས་རྒྱས་པའི་གི་ལོངས་སྐུ་ཞིང་ཁམས་དེ་ལ་གོ་ཧོ་རེད། སྤྲུལ་སྐུ་གི་དབང་དུ་བསམ་བློ་བཏང་བ་ཡིན་ན། རྒྱ་གར་རྡོ་རྗེ་གདན་བྱང་ཆུབ་ཤིང་གི་དྲུང་དེ་ཉིད་ལ་ད་ནི་བྱང་ཆུབ་ཀྱི་སྙིང་པོ་ལ་གོ་རེད། ད་དེ་ན་མ་ཕེབས་བར་དུ་ཟེར་བ་གི་མདོར་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཟེར་ར་དེ་སྐྱབས་སུ་མཆི་སྟེ་ཟེར་དེ་རེད། བདག་ཉིད་ལུས་དབོར་གྱི་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱིས་སོ་སོ་ནས་རྟག་ཏུ་བཞེས་ཤིག་ཟེར་ཏེ། ད་སྐྱབས་སུ་འགྲོ་ཟེར་བའི་གནས་སྐབས་སུ་ལ་བོད་སྐད་ལ་དེ་ནས་ཁྱེད་ང་ཚོའི་ཕ་སྐད་ལ་གོ་བདེ་ཟེར་ན་མགོ་བཏགས་ལུས་འབུལ་ཟེར་ཡ་དེ་ཚོ་རེད་ད། མགོ་བཏགས་ལུས་ཕུལ་རེད་ད། མགོ་བཏགས་ལུས་འབུལ་ཟེར་བའི་གནས་སྐབས་སུ་ལ་ད་སྐྱིད་སྡུག་ག་རེ་ཡིན་ནའི་ཁྱེད་ཀྱིས་ད་སྐྱབས་བཅོལ་བ་ཡ། སྔས་མ་དཔོན་པོ་དེ་ཚོ་ལ་སྐྱབས་བཅོལ་བའི་གནས་སྐབས་སུ་ལ་དགྲ་ད་ཟེར་ལ་ཁྱོད་རང་སོང་ནས་གསོད་རེས་གཏོང་ཤོག་ཟེར་དུས་ད་འགྲོ་དགོས་རེད་བ། བསྡད་བཞུགས་ས་ཡོད་མ་རེད་བ། འགྲོ་དགོས་རེད། ཁོ་མགོ་བཏགས་ཞུ་ཟེར། དེ་ནང་བཞིན་ཞིག་གི་འདི་ཉིད་ཡང་དེ་ང་རང་ལ་གང་ཡོད་པ་དེ་ད་ལྟ་རྩ་ཆེ་ཤོས་དེ་ལ་དེ་ནི་བདག་གི་ལུས་དང་ལོངས་སྤྱོད་ཟེར་ཏེ་ད་ལུས་དེ་གཙོ་ཤོས་རེད་བ། ད་དེ་གི་མགོ་བཟུང་ནས་ད་ཚང་མ་འབུལ་ཤོག་ཡིན། དེ་ཡིན་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ནི་ཐུགས་རྗེ་ཆེན་པོ་དང་ལྡན་པ་དཀོན་མཆོག་གསུམ་ཆེ་བ་ནི་སོ་སོ་ནས་སི་གང་འདོད་པ་ནང་བཞིན་ལོངས་སྤྱོད་རོགས་གྱིས་ལབ་བཞག་པ་རེད། དེ་རེད། ད་འདིའི་གི་གོ་བ་འདྲ་བོ་ད་ལྟ་སྤྱོད་ཀྱི་ནང་ལོགས་ནས་དཀོན་མཆོག་ལ་མཆོད་པ་འབུལ་ཡག་དེ་འདི་ཚོའི་གོ་བ་དང་འདྲ་བོ་འདྲ་བོ་ཞིག་རེད་ཡིན་ཞེས་དེ་རེད། ད་དོན་དུ་སྐྱབས་སུ་སོང་། སྐྱབས་སུ་སོང་དུས་རང་ཉིད་ལ་ཡོད་པའི་གཙོ་ཆེ་ཤོས་པོ་དེ་ལུས་ཡིན་དུས་དེ་ཚོ་ཡང་རྟག་ཏུ་ག་རེ་དགོས་ན་དེ་ལུས་ལོངས་སྤྱོད་འགྲོ་རོགས་གྱིས་ཟེར་དེ་ཡག་བཟོས་པ་རེད། ད་དེའི་གི་བར་དེ་སྐྱབས་འགྲོ་རེད། སྐྱབས་འགྲོ་ཟེར། ད་འདི་དེ་ནི་སེམས་བསྐྱེད་རེད་ད། ད་སེམས་བསྐྱེད་ཟེར་བའི་གནས་སྐབས་སུ་ལ་འདི་ད་སེམས་བསྐྱེད་ཀྱི་ནང་ལོགས་ནས་དེ་ནི་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་བ་མཉམ་པ་གཉིས་བཤད་ཡག་ཡོད། ད་འདི་དོན་དམ་སེམས་བསྐྱེད་ཟེར་ཡག་དེ་རེད་དེ། ད་ལྟ་ང་ཚོས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཟེར་དེ་ད་ཚིག་རྐང་དང་པོ་གཉིས་དེ་སྐྱབས་འགྲོ་ཟེར། ཐ་མ་གཉིས་དེ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་དེ་ཀུན་རྫོབ་སེམས་བསྐྱེད་རེད་བ། ད་ཀུན་རྫོབ་སེམས་བསྐྱེད་རེད་བ། ཡིན་ནའི་འདི་དོན་དམ་སེམས་བསྐྱེད་རེད་ད། ད་དོན་དམ་སེམས་བསྐྱེད་དེ་གི་ད་དཔེ་མཚོན་བཞག་རེད་བ་ད། དེ་ཡིན་དུས་ཇི་ལྟར་ན་ཟེར་དཔེ་བཞག་འདི་དུས་གསུམ་གྱི་སངས་རྒྱས་དེ་ཟེར། སྔར་དེ་ནི་ཕེབས་ཟིན་པ་དང་ད་ལྟ་ཕེབས་བཞིན་པ་དང་མ་འོངས་པར་ཕེབས་འགྱུར་གྱི་སངས་རྒྱས་རེད་དེ། དེ་ག་ནང་གི་བྱང་ཆུབ་སེམས་དཔའ་ས་དང་པོ་ལ་གནས་པ་ཡིན་ཆོག་རེད། བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཉིད་ལ་དེ་ནི་ཉེ་བའི་བྱང་ཆུབ་སེམས་དཔའ་དང་རིང་བའི་བྱང་ཆུབ་སེམས་དཔའ་ཟེར་གཉིས་བཤད་ཀྱི་རེད་བ། རིང་བའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཀུན་རྫོབ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ང་ཚོ་ལ་ཡང་གོ་ཆོག་གི་རེད། ད་གང་ལ་གང་འཚམ་ཅིག་སྡོམ་པ་འདྲ་ཤུགས་ཆེ་བཟོས་དེ་རེད་བ། ད་ཐོབ་ཏུ་ཡོད་ཤོག་ཅེས་ཡ་ད། དེ་ནི་འགོ་བཟུང་བ་རེད། ཉེ་བའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་དེ་ནི་ས་དང་པོ་ཆོས་ཉིད་ཀྱི་བདེན་པ་མདོ་ལམ་སྤྱི་དང་ཟེར་ན་དེ་རེད། མ་ཡིན་ནི་ང་ཚོས་གི་བསམ་བློ་བཏང་བ་ཡིན་ན་ནི་དེ་ནི་སེམས་ངོ་འཕྲོད་ཟེར་ཡ་དེ་རེད་ད། སེམས་ངོ་འཕྲོད་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ནི་རེད། བྱང་ཆུབ་སེམས་དཔའ་དེ་ནས་བཟུང་ད་ལྟའི་ས་ཐོབ་པ་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ། དངོས་པོ་ཐམས་ཅད་དང་བྲལ་བ་ལ་རེད། ད་དངོས་འཛིན་ཡོངས་རྫོགས་དང་བྲལ་ཟེར་བ་རེད་ལ། དང་པོ་ཁོ་རང་ནས་དངོས་པོ་འཛིན་པ་ཡོངས་རྫོགས། འཁོར་འདས་ཀྱི་སྣང་བ་འཛིན་པ་ཡོངས་རྫོགས་དང་བྲལ་བ་རེད་དེ། དངོས་པོ་དང་ཐམས་ཅད་དང་བྲལ་བ་འདི་མདོར་བསྟན་རེད། ད་དེ་དངོས་པོ་ལ་དབྱེ་བ་ལ་དབྱེ་འདོད་དེ་ནས་ཕུང་པོ་ལྔ། ཁམས་18། སྐྱེ་མཆེད་12ཟེར་ནས་མངོན་པ་མཛོད་ནས་འདི་ཚོ་ལ་དཔེ་མང་པོ་བཤད་བསྡད་ཡ་ཡོད་རེད། ད་ནི་གཟུགས་ཚོར་བ་འདུ་ཤེས་འདུ་བྱེད་ཟེར་ནས་མང་པོ་ཞིག་བཤད་དུ་དགོས་ར། ད་ནི་ང་ཚོས་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདོན་མྱོང་བའི་གནས་སྐབས་སུ་ལ་ཡང་དེ་ནི་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པ་ཟེར་འདི་ད་ཁམས་དེ་ཆ་ཚང་ཡོད་རེད། དེ་ཚོ་རེད་དེ། དེ་ཆོས་ཀྱིས་མ་འཛིན་པ་ལ་རེད། དེ་ཚོས་མ་འཛིན་པ་ཟེར་དུས་དེའི་གི་དངོས་འཛིན་གྱི་ཆོས་ཀྱི་འཛིན་སྟངས་ནང་ལོགས་ལ་མེད་པ་ལ་གོ་རེད། དེ་མེད་པ། ཆོས་བདག་མེད་པ་ལ་རེད། ཆོས་བདག་མེད་པ་ན་མཉམ་པ་ཆོས་ཐམས་ཅད་སྟོང་པ་ཉིད་དེ་དང་མཉམ་པ་ལ་རེད། ད་དེ་དང་མཉམ་དུ་དེ་ནི་ཐོག་མ་ནས་མ་སྐྱེས་པ་རེད་ལ་རེད། གང་ཡིན་ཟེར་དུས་ང་ཚོ་རྨི་ལམ་ནང་ལོགས་ལ་དེ་ནི་རྟ་དང་གླང་པོ་དང་ཤིང་རྟ་ལ་སོགས་པ་སྣ་ཚོགས་པ་རྨི་ལམ་བཏང་གི་རེད་བ། ཡིན་ནའི་སྣང་སྣང་གི་རེད་དེ་སྐྱེས་ཡོད་མ་རེད་བ། ད་དེ་མ་སྐྱེས་དུས་རྗེས་མ་ཤེས་ཡ་ཡོད་མ་རེད་བ། ང་མདང་རྨི་ལམ་ལ་དེ་ནི་གླང་པོ་ཆེ་ཞིག་བཏང་སོང་ལབ་དུས་ད་ནངས་ག་བ་ཡོད་ཟེར་ཡོད་མ་རེད་ཟེར། ཤི་སོང་བས་ལ་ནི་ཤི་ཡོད་མ་རེད་བ་ཡ། ད་ཁོ་མ་དང་པོ་སྐྱེས་ཡོད་མ་རེད། མ་སྐྱེས་པ་ཅིག་ནི་ཤི་ཡོད་མ་རེད། ང་ཚོ་ཆོས་ཐམས་ཅད་འདི་འདྲ་ཅིག་སྣང་འདུག་གོ་རེད་ཅེས་ཐོག་མ་ནས་མ་སྐྱེས་པ། དེ་སྟོང་པ་ཉིད་ཀྱི་རང་བཞིན་གྱིས། སྟོང་པ་ཉིད་ཀྱི་རང་བཞིན་དུ་ད་ནི་སེམས་སྐྱེས་ཡོད་རེད་ཟེར། བྱང་ཆུབ་ཀྱི་སེམས་སྐྱེས་པ་ལྟར་དུ་ཟེར་དེ་དཔེ་བླངས་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཕུང་ཁམས་སྐྱེ་མཆེད་དང་བྲལ་བ་སྟོང་པ་ཉིད་ཀྱི་རང་བཞིན་དུ་སེམས་སྐྱེས་པ་ལྟར་དུ་སྨྲས་པས་དེ་ཚོས། ད་དེ་དཔེ་བླངས་ཏེ་ད་དེ་ལ་བདག་མིང་འདི་ཞེས་བགྱི་བས་ཀྱང་ཟེར། ད་ང་རང་གི་མིང་དེ་ལབ་དགོས་རེད། ད་དེ་ལ་དེ་ཞེས་བགྱི་བས་ཀྱང་། དུས་འདི་ནས་ནམ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར། སྟོང་པ་ཉིད་ལ་སེམས་གཏད་དེ་དོན་དམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་ལ། ཀུན་རྫོབ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་མ་རེད་ད། དེ་དོན་དམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་ལ་ཟེར་གྱི། དོན་དམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚུལ་དེ་གང་རེད་ཟེར་དུས། ཆོས་ཐམས་ཅད་བདག་མེད་དང་དངོས་པོ་ཐམས་ཅད་དང་བྲལ་བ་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱིས་མ་ཟིན་པ་ཟེར་ཡ་འདི་རེད་ད། ད་སྟོང་ཉིད་བཤད་དགོས་རེད། སྟོང་ཉིད་ང་ཚོས་དེ་ནི་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད་ཟེར་ཟམ་གདོང་ནང་ནས་བཤད་དགོས། ད་སྟོང་ཉིད་བཤད་དུས་འདི་དོན་དག་ཏུ་བཤད་དགོས་རེད། དེ་རེད། ཅིའི་བར་དུ་སེམས་བསྐྱེད་པར་བགྱིའོ་ཟེར། ད་དེའི་གི་སྟོང་ཉིད་རྟོགས་པ་ས་ནས་འདྲ་བྱང་ཆུབ་ཀྱི་སེམས་དེ་ནི་དུས་ནམ་ཡར་ཡང་མི་དོར་ཞིང་ཟེར། དུས་ནམ་ཡང་བློས་བཏང་གི་མེད་ལ་རེད་ད། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་བ་ནི་དེ་རིང་གཅིག་གི་སང་ཉིན་ང་ཚོས་ཚེ་དེང་སང་དེ་ནི་ཆང་ས་རྒྱབ་ལས་དེ་རིང་ཆང་ས་རྒྱག་སང་ཉིན་ཁ་བྲལ་ཅིག་ཟེར་དེ་ཡང་འདུག་དེ་འདྲ་གི་སྐད་ཆ་མ་རེད་ད། དུས་དེ་རིང་སེམས་བསྐྱེད་ནས་བཟུང་སྟེ་དུས་ནམ་ཡང་ངས་བྱང་ཆུབ་སེམས་དེ་མེད་པ་ཟེར་གི་མེད། ཡར་ཡང་མི་གཏོང་ཞིང་། དེས་མ་ཚད་པ་གི་ད་དོན་དམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གི་ངོ་སྤྲོད་ཟེར་མཁན་གི་དང་སེམས་བསྐྱེད་བཅུག་མཁན་གི་དགེ་བའི་བཤེས་གཉེན་ཞིག་ཡོད་ར། དེ་དུས་ནམ་དུ་ཡང་མི་འབྲལ་བར་ཤོག་ལབ་ར། འདི་བླ་སྒྲུབ་རེད་བ། ད་བླ་སྒྲུབ་པའི་འདི་དེ་ནི་སེམས་ངོ་སྤྲད་མཁན་གི་ད་ཚེ་དབང་རིན་པོ་ཆེ་དགོངས་པ་རེད་བ། ཚེ་དབང་རིན་པོ་ཆེ་ངོ་སྤྲོད་ཟེར་བའི་གི་རྩ་བའི་བླ་མ་དེ་དེ་རེད་བ་ད། ད་དེ་དུས་ནམ་ཡང་ཟེར་ཏེ་ད་དཀྱིལ་མ་སངས་རྒྱས་འགྲོ་བའི་གནས་སྐབས་སུ་ལ་རིགས་བདག་ཟེར་བ་གི་ང་ཚོ་བཅས་ཡོད་བ། དེ་ནས་སྤྱན་རས་གཟིགས་ལ་དང་སྒྲོལ་མ་དེ་ཚོ་ལ་དེ་ནས་འོད་དཔག་མེད་ཀྱི་རིགས་དག་ཡོད། འོ་དེ་བླ་མ་རེད་ད། དེའི་སངས་རྒྱས་ཟེར་དུས་དེ་འདྲ་ཆགས་འདུག་འོ་དེ་ནམ་ཡང་མ་འབྲལ་བར་ཤོག་ཅིག་དེ་ལབ་པ་རེད། དེ་ད་དེ་སྐྱབས་སེམས་རེད། ད་སེམས་བསྐྱེད་དེ་ཁོ་ར་དང་པོ་ནས་འགོ་བཟུང་དེ་ནས་མ་འབྲལ་བ་ཡར་བཟོས་ཤག་རེད་ད། དེ་རེད། སྐྱེས་པ་རྒྱུད་ལ་འདྲེས་ངེས་སུ་བགྱིས་ཏེ་ཟེར། ད་ག་ཚོད་ཁ་བཤད་རྒྱག་པ་ཙམ་མ་ཡིན་པ་ང་ཚོའི་མི་ཚེ་ལ་འདོན་གི་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་དེ་གྲྭ་པ་ཕལ་མོ་ཆེ་བློ་ལ་ཡོད་རེད་རོ། དོན་དག་འགྲེལ་བཤད་རྒྱབ་ཟེར་ན་ད་གང་ཡིན་གང་ཡིན་ཡ། ད་དེ་ང་ཚོས་སློབ་སྦྱོང་བྱས་དེ་གི་ང་ཚོའི་གྲས་ཀ་ཤེས་ཤོག་མ་རེད། མི་ཟེར་ཆེད་ད་ད་ག་ཕ་ཟེར་ཚུལ་ཟེར་རེད། དེ་ནས་འདི་དེ་ལྟ་བུ་མ་ཡིན་པ་འདི་གི་དོན་དག་དེ་དངོས་གནས་བློ་ལ་འགྲོ་ཐག་ཆོད་ཅིག་གི་བསམ་བློ་བཏང་སྲིད་དོ། མ་གཏོགས་ང་ཚོས་དེང་སང་འདོན་པའི་གནས་སྐབས་སུ་ལ་ཚར་གསུམ་རེ་ཙམ་འདོན་རེད། ད་དེ་ཆོ་གི་འགྲོས་འགྲོ་སྟངས་ཤིག་རེད་བ། ད་རེད་མ་གཏོགས་དོན་དག་རྡོག་རྡོག་བོ་དེ་སེམས་རྒྱུད་ལ་གོ་བ་ལེན་ཐུབ་པ་ཞིག་གི་བར་དུ་གྱིས་ཤོག་ཟེར་བགྱིས་ཏེ། དེ་འདི་སེམས་བསྐྱེད་ཁོ་རང་ནས་ད་སྐྱབས་སེམས་ཁོ་རང་ནས་མ་འབྲལ་བ་ཞིག་ཡག་བཞག་རེད། ད་འདི་གི་སྐྱབས་སེམས་དེ་དང་འོག་གི་བླ་མ་རྣམས་ཀྱི་དངོས་གནས་སྒོམ་ཡག་དེ་གཅིག་པོ་གཅིག་རྐྱང་བཟོས་ཤོག་རེད་ད། དཔེར་ན་མིའི་མགོ་དང་མིའི་གཟུགས་པོ་གཉིས་དེ་ཁོ་གྲུབ་ཆ་གཅིག་པ་རེད་བ། ད་དེའི་ནང་བཞིན་བཟོས་ཤོག་རེད་ཁོ། ཤ་མཁྲེགས་པོ་ད་འདི་སྐྱེ་སྟངས་དེ་དེ་ག་རང་བཤད་རེད། དེ་ཟེར། ད་འདི་འདྲའི་ཟེར་ད་ཡོད་པ་གནས་སྐབས་སུ་ལ་དེ་ནས་ད་སྐྱབས་འགྲོ་ཟེར། སྐྱབས་འགྲོ་ཟེར་མི་ནི་དོན་དམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ར། དོན་དམ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡིན་པ་ད་ཆོས་ཐམས་ཅད་སྣང་སྟོང་ཟུང་འཇུག་ཏུ་ངོ་སྤྲད་པ་ར། དེ་ནས་ང་ཚོས་ལབ་ག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཟབ་མོ་སྟོང་ལ་ལབ་ག་དེ་འདྲའི་ཟེར་ནས་ངོ་སྤྲོད་བཟོ་ར། དེ་འདི་ད་དེ་གི་དོན་དག་དེ་མ་ཤེས་ཏེ། སྣང་ཞིང་སྲིད་པའི་ཆོས་མཐའ་དག་ལ་ཟེར། སྣང་ཞིང་སྲིད་པ་ཟེར་ནས་གཅིག་སྣང་ཡག་ཞིག་ཡོད་པ་དང་འཇིག་རྟེན་ལས་སྲིད་པའི་ཆོས་ཡོངས་རྫོགས་རེད་ད། དགེ་མི་དགེ། དེ་ནས་དེ་ག་ནང་གི་ལེགས་ཉེས་བཟང་ངན་ཆེ་ཆུང་སྣོད་བཅུད་ཀྱི་སྐད་ཆ་ཡོད་མ་རེད་ད། ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། ནང་བཅུད་ཀྱི་འཇིག་རྟེན་དེ་ནས་འགྲོ་བ་ཡིན་ན་འདྲ། མཐོ་སྲིད་པའི་རྩེ་མོ་ཡིན་ན་འདྲ། དམའ་མནར་མེད་དམྱལ་ཁམས་ཚུ་རོལ་གྱི་འཁོར་བ་ཡིན་ན་འདྲ། ཕ་རོལ་གྱི་མྱང་འདས་ཡིན་ན་འདྲ། ཚང་མ་གཅིག་པ་གཅིག་རྐྱང་རེད་ད། སྣང་ཞིང་སྲིད་པའི་ཆོས་མཐའ་དག་ལ་སོ་སོར་བརྟག་དཔྱད་ཟེར་ནས་རིགས་པ་གིས་བརྟག་དཔྱད་བཟོས་རེད་བ། འདི་མདོ་མཚན་ཉིད་ཐེག་པ་རེད་ད། དབུ་མ་གི་ལམ་དེ་བཤད་རེད། དབུ་མ་ལམ་དེ་བཤད་ཁོ་ར། སྣང་ཞིང་སྲིད་པའི་ཆོས་མཐའ་དག་ལ་སོ་སོར་བརྟག་པའི་ཤེས་རབ་ཀྱིས་བརྟག་ཡོང་པའི་གནས་སྐབས་སུ་ལ་ཟེར་བརྟག་པ་ན། ད་བརྟག་འདི་དེ་ལ་བརྟག་འདི་དབུ་མ་རྩ་བ་ཤེས་རབ་ལ་བཤད་ཡོད་རེད་ཟེར། གང་ཟག་རྟེན་འབྱུང་མ་ཡིན་པས་ཟེར་ཏེ་ཆོས་གང་འདྲ་ཞིག་ཡིན་པ་ཡང་རྒྱུ་རྐྱེན་རྟེན་འབྲེལ་ལ་ལྟོས་ནས་བྱུང་བ་རེད་མ་གཏོགས། རྟེན་འབྲེལ་ལ་རྟེན་རྐྱེན་རྟེན་འབྲེལ་ལ་མ་བརྟེན་པ་གི་ཆོས་འགའ་ཡང་ཤེས་བྱ་ལ་ཡོད་མ་རེད་ཟེར། ཆོས་འགའ་ཡོད་པ་མ་ཡིན། ད་རྒྱུ་རྐྱེན་རྟེན་འབྲེལ་ལ་གཅིག་ལྟོས་འདུག་དགོས་པ་དེ་ད་དེ་རྫུན་མ་ཡིན་པའི་རྟགས་རེད་བ། ཕར་ཚུར་བརྟེན་འདུག་དགོས་པ་དེ་དེ་རྟེན་འབྲེལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེའི་སེམས་ནི་སྟོང་པ་མ་ཡིན་པའི་ཆོས་ཤེས་བྱ་ལ་སྲིད་གི་མ་རེད། དེ་རེད་ད། དབུ་མ་དེ་ནི་རྩ་བ་ཤེས་རབ་ཀྱི་ད་རྩ་བ་གི་ཚིག་བསྟན་ཡ་དེ་འདི་རེད། གོ་དོན་དེ་འདི་རེད་བ། དེ་ནི་ཞེས་རྟེན་འབྲེལ་སྒྱུ་མ་ལྟ་བུ་ལས། དེ་ནི་རྟེན་འབྲེལ་ཆོས་ཐམས་ཅད་རྟེན་འབྲེལ་ང་ཚོས་སྒྱུ་མ་སྔ་མོ་སྒྱུ་མ་བཤད་རེད། དེང་སང་གློག་བརྙན་ནང་བཤད་རེད། ཕར་ལྟ་དུས་སྒྲ་ཡོད་རེད། གཟུགས་ཡོད་རེད། ཚང་མ་ཡོད་རེད། དེང་སང་ཁ་ཤས་ལ་ནི་དྲི་མ་བྲོ་ཡག་དང་དེ་ཚོ་རིག་གཟའ་དགའ་ལོག་དགའ་རོག་དགའ་རོག་བཙོ་ཡག་ཡོད་པ་བཟོས་ཡོད་རེད་ཟ། བཟོས་ཡོད་རེད་དེ། ཡིན་ན་ཡང་ད་དངོས་གནས་བཤད་ན་ཡོད་མ་རེད། ད་རྫུན་མ་རྫུན་རྐྱང་རྫུན་མ་ནང་ནས་ཡང་དེང་སང་དེ་ནི་གློག་ཀླད་དེ་ནི་ལ་རྩིས་འཕྲུལ་ལབ་དགོས་དང་རྩིས་འཁོར་དངོས་གནས་རེད། རྩིས་རྐྱང་རྐྱང་བརྒྱབ་ནས་བཟོས་ཡོད་རེད། ཀླད་ཀོར་རྐྱང་རྐྱང་སྤྲད་ཤོག་རེད་ཀོ། གོར་ཐིག་རྐྱང་རྐྱང་སྤྲད་ཤོག་རེད། དེ་མ་གཏོགས་ཡོད་མ་རེད་ཀོ། དེ་རོ་སྒྱུ་མ་ལྟ་བུ་ལས་བདེན་དངོས་སུ་གྲུབ་པ་ཅི་ཡང་མེད་པའི་སྣང་བ་བྱ་དོ་རེད། བརྟག་དཔྱད་བཟོས་ར། ད་འདི་རགས་པ་ཕྱི་ཡི་དབུ་མ་ཟེར་ཡ་དེ་རེད། དབུ་མ་ལ་རགས་པ་ཕྱི་ཡི་དབུ་མ་ཞིག་དང་ཕྲ་བ་ནང་གི་དབུ་མ་ཟེར་བ་ཞིག་གཉིས་ཤེས་དགོས་རེད། རགས་པ་ཕྱི་ཡི་དབུ་མ་ཉམས་ལེན་དེ་རེད། ད་འདི་ཕྲ་བ་དབུ་ནང་གི་དབུ་མ་ཟེར་བ་གི་ཉམས་ལེན་རེད་བ། ད་ཆོས་ཐམས་ཅད་ལ་ད་ང་ཚོ་གཅིག་ད་ལྟ་སྣང་ཀ་བ་བུམ་པ་སྣང་དོ། འདི་ཀ་བ་བུམ་པ་སྣང་འདི་ཡ་གི་ཆོས་འདི་དག་ཐམས་ཅད་བདེན་དངོས་སུ་མ་གྲུབ་པ། བདེན་དངོས་སུ་གྲུབ་པ་ཅི་ཡང་མེད་པ་གི་སྣང་བ་ད་སྒྱུ་མ་ལྟ་བུ་ཆགས་འདུག་བ། ད་སྒྱུ་མ་ལྟ་བུ་འདི་ཡོད་དེ་ཡ་འདི་གང་རེད་བས་ལབ་དུས་ད་དེ་ང་རང་སེམས་འཁྲུལ་པའི་སྣང་བ་རེད་མ་གཏོགས་རང་སེམས་ལ་ལོགས་སུ་གྱུར་པ་ཡོད་མ་རེད་ཟེར་ཡ་རེད། ད་དེ་འདི་དག་ཐམས་ཅད་ལང་ཀར་གཤེགས་པའི་མདོ་ལས་ཟེར། ལང་ཀར་གཤེགས་པའི་མདོ་དེ་མདོ་རེད་བ། ད་མདོ་རྒྱུད་མན་ངག་བསྟན་བཅོས་ཀུན་གྱི་ད་ཁུངས་སྐྱོག་ཤ་ཡིན་ལབ་རེད། ད་འདི་མདོ་རེད་བ། ལང་ཀར་གཤེགས་པའི་མདོ་ལས། ཕྱི་རོལ་སྣང་བ་ཡོང་མེད་དེ་ཟེར། ཕྱི་རོལ་གྱི་སྣང་བ་ཟེར་བ་ཞིག་གྲུབ་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད། འོ་ན་གང་ཅི་སྣང་ནི་ཟེར་དུས་རྨི་ལམ་ནང་གི་སེམས་ནི་སྣ་ཚོགས་རྣམས་སུ་སྣང་ཟེར། སྣ་ཚོགས་པ་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་འགྲོ་བ། འགྲོ་བ་ལ་ཡང་འདི་སྣང་འདི་འདི་མ་སྣང་མ་སྣང་ར། དེ་ནང་གི་ད་རགས་པ་ཟེར་དུས་ལུས་དང་ཟེར། ང་རང་གི་ལུས་ལོངས་སྤྱོད་དེ་དེ་གཟུགས་སྒྲ་དྲི་རོ་རེག་བྱ་གང་ཡིན་ཙང་དེ་གནས་ཟེར་ཡ་དེ་བསྡད་ས་འདྲ་བ་དེ་སྣང་སོང་བ་ཟེར། ཕ་ཟེར་དེ་ནི་སེམས་ཙམ་རེད་ཟེར། སེམས་ཙམ་དེ་ཡང་ངས་དེ་བཤད་དོ་ཞེས་རང་སེམས་འཁྲུལ་པ་སྣང་བ་ཙམ་དུ་ཆགས་ཁོག་རེད་ཟེར། དེ་མ་གཏོགས་རང་སེམས་འཁྲུལ་པ་སྣང་བ་ཙམ་མ་གཏོགས་དེ་ལས་གཞན་དུ་གྱུར་པ་ཞིག་ཡོད་མ་རེད་ཟེར། ངེས་པས་ན། ད་དེ་འདི་རང་སེམས་ད་དེ་འདི་འཁོར་བ་ཟེར་བ་ཞིག་ཡོད་ར། ད་རང་སེམས་འཁྲུལ་པ་རེད་བ། རྒྱུ་མཚན་དེ་རེད། རང་སེམས་འཁྲུལ་པ་ལ་ངེས་པས་ཟེར་རྒྱུ་མཚན་གོ། དེ་འདི་རང་སེམས་འཁྲུལ་པ་ལས་མ་གྲོལ་གི་བར་དུ་དུས་ནམ་ཡང་སྐྱེ་འཆི་འཁོར་ལོ་གྲོལ་གི་མ་རེད་ཟེར་དེ་རེད་ད། སྐྱེ་འཆི་འཁོར་ལོ་དེ་དུས་ནམ་ཡང་ལྷ་གིས་སྐྱོབ་ཐུབ་གི་མ་རེད། གང་གང་བྱེད་ཐུབ་གི་མ་རེད། ད་ལྟ་ཅིག་ཏུ་སོང་བ་རེད། སངས་རྒྱས་མཉན་པའི་གི་དེ་ནས་ཞལ་ལུང་ངོས་ནས་ཟེར་བ་ཞིག་མི་བསྐྱོད་རྡོ་རྗེ་ཅིག་ད་དྲི་བ་དྲིས་ཏེ་ལན་ཞུ་བ་རེད། དེའི་གནས་སྐབས་སུ་ལ་དེ་ནས་མི་བསྐྱོད་རྡོ་རྗེས་བཀའ་འདྲི་གནང་འདུག་དེ་ནས་དེང་སང་བླ་མ་དེ་ཚོ་གི་ཆོས་ཐམས་ཅད་ནས་འཁྲུལ་པ་དེ་ཚོ་ཐམས་ཅད་རང་སེམས་འཁྲུལ་པ་རེད། དེ་ཡིན་དུས་སྐྲག་དགོས་མ་རེད་ཟེར་གི་འདུག་དེ་བདེན་པ་རེད་པས་ལབ་དུས། སངས་རྒྱས་མཉན་པ་ཁ་ལན་གྱི་ནི་དེ་ལྐུགས་པ་ཆེ་ཤོས་རེད་ཟེར་ཏེ། གཞན་ཞིག་གི་འཁྲུལ་སྣང་དེ་གཅིག་ཟིན་འདུག་ན་ང་ཚོ་གྲོལ་བ་ཆོག་གི་རེད། བཟོ་རོགས་ཆོག་གི་རེད། ཐབས་ཤེས་ཡོད་རེད་ཟེར། རང་སེམས་འཁྲུལ་ཚར་ན་ཞེད་སྣང་ཚ་ཤོས་དེ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ས་ལག་གི་ནང་ལོགས་ལ་བསྡད་དུ་ཡོད་ནས་ཟེར་ཡག་ཡོད་མ་རེད་ཟེར། ང་རང་འཁྲུལ་འདུག་རེད། ཞེ་དྲག་ཕྱི་ལོགས་ལ་ཟེར་ཡག་ཡོད་མ་རེད། ཞེད་སྣང་ཚ་ཤོས་དེ་རེད་ཟེར། ད་དེ་ལྐུགས་པ་རེད་མ་གཏོགས་ཞེད་སྣང་ཚ་ཤོས་དེ་འདྲའི་ཆགས་འདུག་རོ། དེ་ནི། དེ་ནི་རང་སེམས་འཁྲུལ་པ་ལས་མ་གྲོལ་གྱི་བར་དུ་སྐྱེ་འཆིའི་འཁོར་ལོ་ཟེར། ད་འདི་དེ་ནི་ད་ལྟ་གཅིག་དེ་རེད་བ། ཨ་ཙི། ཁྱེད་རང་བཀའ་བརྒྱུད་པ་གི་ཉམས་ལེན་དེའི་ནང་ལོགས་ལ་མ་གི་ཉན་ཐོས་ནས་བཟུང་དུ་མ་ཡ་གི་གི་གསང་སྔགས་རྡོ་རྗེ་ཐེག་པ་གི་བླ་མེད་ཀྱི་སེམས་དེ་ནས་ཚིག་དབང་རིན་པོ་ཆེ་ངོ་སྤྲོད་ཀྱི་བར་དེ་ཉིད་ལ་ཚང་མ་ཚང་གི་ཡོད་གསུངས་རེད་བ། ད་ཚང་བ་ཟེར་དུས་ད་འདི་གཅིག་དེ་རེད། ཐེག་པ་དམན་པ་ནང་ནས་གསུངས་བསྡད་ཡ་གི་འཁོར་བ་ལ་སྐྱོ་ཤས་ཀྱི་ངེས་འབྱུང་གི་སྐོར་དེ་རེད་བ། ད་གྲོལ་མ་གྲོལ་གྱི་བར་དུ་སྐྱེ་འཆིའི་འཁོར་ལོ་ཟེར། ད་དེ་རིང་ཕར་ཤི་སང་ཉིན་ཚུར་སྐྱེ་ད་སྐྱེ་ཟེར་དུས། ད་མ་སྐྱེས་ནས་འཁོར་བ་ལ་སྐྱེ་བ་མེད་པའི་འཁོར་བ་ཞིག་སྲིད་གི་མ་རེད་ལ། འཆི་བ་མེད་པའི་འཁོར་བ་ཞིག་སྲིད་གི་མ་རེད། དགའ་ན་འདྲ་སྡུག་ན་འདྲ་ལོ་ཆེ་ན་འདྲ་ཆུང་ན་འདྲ་སྐྱེ་འཆིའི་འཁོར་ལོ་འཁོར་ནས་འགྲོ་གི་ར། དེ་ནི་སྐྱེ་འཆིའི་འཁོར་ལོ་བརྒྱ་བྱིན་རོལ་པའི་མདོ་ལས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར། སྲིད་པ་གསུམ་པོ་གང་འདྲ་ཞིག་ཡིན་ན་ཡང་ད་སྤྲིན་འདྲ། འགྲོ་བའི་སྐྱེ་འཆི་དེ་ཚོ་ནི་དེ་ནི་གར་འཁྲབ་དེ་ལས་དང་གཅིག་པ་གཅིག་ཟེར། དགའ་ངུ་རྒྱུ་དང་དགའ་རྒྱུ་དང་ཤི་རྒྱུ་དང་དེ་ཚོ་སྟབས་གཅིག་ད་འཁྲབ་ར། གློག་བརྙན་དེ་ཚོ་འཁྲབ་པའི་གནས་སྐབས་སུ་ཚ་ཡ་སྐྱེ་བ་འཁྲབ་མ་ཤི་བ་འཁྲབ་ཚང་མ་གཅིག་གི་འདུག་དེ་ག་ར་བ་དེ། ག་ལ་ལྟ་དང་སོ། འབྲས་བུ་མཚན་དུ་ནམ་མཁའ་གློག་འདྲ་སྟེ། རི་གཟར་འབབ་ཆུ་ལྟ་བུ་མྱུར་མགྱོགས་ལ་འགྲོ་གི་རེད་ཟེར། ཞེས་པ་དེ་ནི་སྐྱེ་འཆི་དེ་དུས་ནམ་ཡང་ལྡོག་གི་མ་རེད་ཟེར། རང་སེམས་འཁྲུལ་པ་ལས་མ་གྲོལ་གྱི་བར་དེ་ཉིད་ལ། ད་གཞན་དག་དེ་ནི་མ་གྲོལ་བར་དུ་ལྡོག་གི་མ་རེད་ཟེར། སེམས་ད་འཁྲུལ་པ་ལས་གྲོལ་དགོས་རེད་བ། སེམས་འཁྲུལ་པ་ལས་གྲོལ་བ་ལ་ནི་སེམས་ཉིད་རང་ངོ་ཤེས་དགོས་རེད་ཟེར། དེ་རེད་མ་གཏོགས་པ་གི་དཔེར་ན། དེ་ནས་གསེར་གྱི་སྒོང་པ་ཁོ་རང་དཔག་ཚད་སྟོང་ཕྲག་མང་པོ་ཡོད་མཁན་གྱི་ལུས་རྟེན་གཅིག་གི་སྟེང་ལ་ས་ཡ་བྱེ་བ་བརྒྱན་བཞག་པ་ཡིན་ན་ཡང་རང་སེམས་འཁྲུལ་པ་ལས་གྲོལ་ཐུབ་ཀྱི་མ་རེད་དེ། རང་སེམས་འཁྲུལ་པ་ལས་གྲོལ་ཐུབ་ཀྱི་མ་རེད་དེ། གང་ཡིན་ཟེར་དུས་རང་སེམས་འཁྲུལ་དུ་རེད། རང་སེམས་འཁྲུལ་པ་ཡིན་དུས་སེམས་ཀྱི་རང་ངོ་ཤེས་དགོས་རེད་མ་གཏོགས་སེམས་ཀྱི་རང་ངོ་མ་ཤེས་ཀྱི་བར་དེ་ཉིད་ལ་དེའི་གི་རང་སེམས་འཁྲུལ་ཡག་གི་ཐབས་དེ་ནི་འཁྲུལ་པ་ལས་གྲོལ་བ་གི་ཐབས་ལམ་ཡོད་མ་རེད་དེ་རེད། སེམས་འཁྲུལ་པ་ལས་གྲོལ་བ་ལ་ནི་སེམས་ཀྱི་རང་ངོ་ཤེས་དགོས་ཀྱི་ཡོད་རེད། ད་སེམས་ཉིད་རང་ངོ་ཤེས་པའི་གི་ཐབས་ལམ་དེ་ཉིད་ལ་ག་རེ་ཡོད་རེད་ཟེར་ཏེ། ད་ཐབས་ལམ་གཅིག་མ་གཏོགས་མེད་ར། སེམས་ཉིད་རང་ངོ་ཤེས་པའི་ཐབས་རྗེ་འབྲི་གུང་པས་ཟེར། ད་དེ་ནས་སོགས་བྱས་ནས་འདི་ལ་ཡག་པོ་བཤད་གི་འདུག་སོགས་བྱས་ནས་ཏི་ཤྲི་རས་པ་ཁོ་རང་གི་རྩ་བའི་བླ་མ་ལྔ་ཡི་ནང་ནས་གཅིག་རེད་བ། ད་འབྲི་གུང་པ་འཇིག་རྟེན་གསུམ་མགོན་དེ་རེད་བ། དེ་བཞག་པ་རེད། དེ་རེད་བ། དེ་འདི་མན་ངག་གི་ལབ་རེད། ད་དེ་ཟེར་ནས་བཤད་ར། སེམས་ཉིད་རང་ངོ་ཤེས་པའི་ཐབས་རྗེ་འབྲི་གུང་པས། བླ་མ་རིན་ཆེན་ལས་གསུངས་པ་ཟེར། བླ་མ་གི་བཤད་ར་རིན་པོ་ཆེ་གིས་གསུངས་ཏེ། ལམ་ཟབ་མོ་ཉམས་སུ་ལེན་བཞེད་ན་ཟེར། ལམ་དེ་ཚོ་ཉམས་ལེན་བྱེད་པ་གི་འདོད་པ་ཡོད་པ་ཡོད་ན་ཟེར། ད་ལམ་ཟབ་མོ་ཉམས་སུ་ལེན་དགོས་ན་ཟེར། ག་རེ་བྱེད་དགོས་ཟེར། བླ་མའི་མོས་གུས་མ་གཏོགས་པ་དེ་བཞིན་དུ་རྙེད་པར་མི་འགྱུར་བ། དེ་བཞིན་ནི་གང་དུ་ཀྱང་རྙེད་ཐུབ་ཀྱི་མ་རེད་ཟེར། བླ་མའི་མོས་གུས་གཅིག་པུས་བཙལ་ཡ་རེད་མི་འགྱུར་བ། གང་ཡིན་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་ཐམས་ཅད་ལས་སྐྱེས་བུ་དམ་པ་རྣམས་ཀྱི་ཐེངས་ལན་གཅིག་མ་ཡིན་པར་དཔེ་ཡང་ནས་ཡང་དུ་ཟེར་ནས་ཞིབ་ཕྲ་སུ་བཤད་བཞག་ཟེར། ད་ལམ་དེ་མ་གཏོགས་ཤིག་གི་ཐབས་ལམ་བྱེད་ཡ་ཡོད་མ་རེད་ཟེར། ཀྱེ་མོས་གུས་བླ་མའི་རྣལ་འབྱོར་ལས་ལྷག་པར་མེད་པ་གསུངས་ཡོད་རེད་ཟེར། དེ་རེད། གསུངས་པ་དང་ཟེར། ད་རེད། ད་དེ་གསུངས་ཏེ་ད་དེ་འདྲ་གི་བྱིན་རླབས་འཇུག་པར་བྱེད་པ་ལ་དེ་ནི་བླ་མ་མཚན་ཉིད་དང་ལྡན་པ་དགོས་ར། ད་བླ་མ་མཚན་ཉིད་དང་ལྡན་པ་དེ་ཚོ་གང་ཆགས་བསྡད་ཡོད་རེད་ཟེར་དུས། བཀའ་བརྒྱུད་བླ་མ་དེ་ཚོ་རེད་ལབ་རེད། ད་བླ་མ་དེ་ཚོ་དེ་ལ་བྲིས་རེད། བཀའ་བརྒྱུད་བླ་མ་རྣམས་ནི་ཞེས་གསུངས་པ་དང་ལབ་ད་དེ་ཡ་ཡ། བཀའ་བརྒྱུད་བླ་མ་རྣམས་ནི་དྭགས་པོ་རིན་པོ་ཆེ་གཤེགས་འགྲོ་བ་ཁ་ཞལ་ཆེམས་དེ་བཞག་ར། བཤད་འདྲ། དེ་ནི་ཁོ་བོ་གཉིས་མེད་ཀྱི་དབྱིངས་སུ་གཤེགས་པ་ན་ཟེར། ད་ཁོང་གཤེགས་འགྲོ་གི་རེད། གཉིས་མེད་ཟེར་དུས་དེ་ནི་མཐོང་ཡ་མེད་པའི་གི་ཡུལ་དུ་གཤེགས་འགྲོ། གཤེགས་པ་ན། དེའི་གནས་སྐབས་སུ་བླ་མ་མེད་པར་འགྱུར་སོང་བསམ་པ་གི་བསམ་མནོ་མ་བཏང་ཟེར། གང་ཡིན་ཟེར་ན་བླ་མ་ནང་ལོགས་ན་ནི་བླ་མ་མཆོག་ཏུ་གྱུར་པ་ད་དེ་ཡིན་དུ་མེད་པ་དེ་བླ་མ་ག་རེ་ཟེར། དུས་གསུམ་སངས་རྒྱས་རེད་ཟེར། དེ་རེད། ད་དེའི་མཆོག་ལ་བླ་མ་འགྲོ་ས་ཡོད་མ་རེད། བླ་མ་དམ་པ་དུས་གསུམ་གྱི་སངས་རྒྱས་རྣམས་དང་ངའི་སེམས་དེ་དེ་རེད། དེ་ཡིན་དུས་དྭགས་པོ་རིན་པོ་ཆེ་ཁོང་ཆོས་སྐུ་ངོ་བོ་ལ་གྲུབ་ཚར་བ་ཡིན་ནོ། ད་དེ་རེད། ཁོ་དུས་གསུམ་གྱི་སངས་རྒྱས་དེ་གི་ཐུགས་ཀྱི་ངོ་བོ་དེ་དང་ངའི་གི་སེམས་གཉིས་དབྱེ་བ་རྩ་བ་ཉིད་ནས་མེད། ངའི་སེམས་དབྱེར་མི་སྲིད་པ། དེ་ཡང་བརྟན་གཡོ་ཐམས་ཅད་ལ་ཁྱབ་པར་གནས་པ་ཡིན་པས་ལ། བརྟན་གཡོ་ཟེར། བརྟན་ཟེར་དེ་སྣོད་ཀྱི་འཇིག་རྟེན། གཡོ་བ་ཟེར་ཡ་དེ་ནང་བཅུད་ཀྱི་འགྲོ་བ་ལ་གོ་དགོས་རེད། དེ་རེད། ཡོངས་རྫོགས་ལ་ཁྱབ་སྟེ་གནས་ཏེ་ཡོད་རེད་ལ། ད་འདི་དེ་ནི་འདི་ག་དེ་ནི་སྐུ་གསུང་ཐུགས་དེ་ཚོ་ཐམས་ཅད་བཅས་ཏེ་གསང་བ་བསམ་གྱིས་མི་ཁྱབ་པ་མདོ་ཡི་ནང་ལ་ཡོད་རེད། འདི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་དེ་ནི་ནམ་མཁའ་གི་དང་རྒྱས་ཤིག་ཟེར་ཏེ་ཡོངས་རྫོགས་ཁྱབ་སྟེ་ཡོད་རེད་ཟེར་ཡ་དེ་དེའི་དགོངས་པ་དེ་གསུང་གི་ཡོད་རེད་འདུག་བ། དེ་རེད། དེ་ལྟ་བ་དེ་ལྟ་བུ་ཡིན་པས་ན་དེ་བཞིན་དུ་གོ་ཞིང་རྟོགས་པར་ཞུ་ཞེས་གསུངས་པ་བཞིན་ཡིན་པར་ཤེས་ཏེ། ད་དེ་རེད། དེ་ནི་རང་བཀའ་མདོ་རྒྱུད་ནང་ནས་གསུངས་བཞག་པའི་གི་མན་ངག་རང་གི་སེམས་ཉིད་ཀྱི་ངོ་བོ་ངོ་མཐོང་བྱེད་ཀྱི་ཐབས་ལམ་དེ་ག་རེ་ཡོད་རེད། བླ་མའི་མོས་གུས་མ་གཏོགས་ཡོད་མ་རེད། ད་བླ་མའི་མོས་གུས་དེ་བླ་མ་མཚན་ཉིད་དང་ལྡན་པ་ཟེར་དགོས་དུས་བཀའ་བརྒྱུད་བླ་མ་དེ་ཚོ་དེ་ནས་ད་ ད་རེས་གཟུགས་སྐུ་ཡོད་མེད་ཀྱི་སྐད་ཆ་ཡོད་མ་རེད། ཐུགས་བྱིན་རླབས་ཟེར་ཟིག་གི་ཐུགས་ཆོས་སྐུའི་ངོ་བོ་དེ་བརྟན་གཡོ་ཐམས་ཅད་ལ་ཁྱབ་ནས་བཞུགས་འདུག་ཡག་རེད། དེ་ཡིན་དུས་དེ་ནས་བཀའ་བརྒྱུད་བླ་མ་དེ་ཚོ་ལ་གསོལ་བ་བཏབ་བཞག་ན་འགྲིག་གི་ཡོད་རེད་མ་གཏོགས། འདི་ན་དེ་ནས་ཁ་ལག་ཟ་བསྡད་མཁན་ཞིག་དང་དུག་ལོག་གོན་སྡོད་མཁན་མི་ཙུག་ཙུག་ཞིག་ཡིན་དགོས་པའི་གི་ངེས་པ་ཡོད་མ་རེད་ལབ་དེ་རེད། ད་དེ་རེད། ད་དེ་ཡིན་ན་ག་རེ་བྱས་ན་འགྲིག་གི་རེད་བས་ལབ་རེད། ད་དེའི་དོགས་སེལ་ལ་ལབ་རེད། ལས་སྨོན་རྟེན་འབྲེལ་གྱི་གནད་ཀས་ལབ་རེད། ད་ང་ཚོ་འབའ་རོམ་བཀའ་བརྒྱུད་ཀྱི་ངོས་ལ་བསམ་བློ་བཏང་ར། ང་ཚོ་ལས་དང་སྨོན་ལམ་དང་རྟེན་འབྲེལ་གྱི་དབང་གིས་དེ་ནས་འགྲོ་མགོན་ཏི་ཤྲི་རས་པ་ལ་ད་བཟོས་ན་ཡག་པོ་ཡོད་རེད་ཟེར་དེ་རེད། སོ་སོ་གི་དུ་མེ་ཏོག་ཕོག་པ་ལྷ་སྐལ་ཟེར་ཡག་དང་ཆགས་དང་སོ་སོ་ལ་ལས་འཕྲོ་དེ་ནི་ཡོད་རེད་གོ་དེ་རེད། དེ་ཡིན་དུས་བཀའ་བརྒྱུད་བླ་མ་གི་ངོ་བོ་ནི་ག་ནས་སྤངས་རྟོགས་ཀྱི་ཡོན་ཏན་ལ་ཁྱད་པར་རྩ་བ་ནས་ཡོད་མ་རེད། དེ་ནི་ཡིན་ན་ཡང་ནི་ང་རང་ཚོ་སྐྱེ་བ་སྔོན་མ་གི་ལས་དང་སྨོན་ལམ་ག་དང་རྟེན་འབྲེལ་གྱི་དབང་གིས་འབྲེལ་བ་དེ་ལ་ཡོད་རེད་བ། དེ་གནད་ཀས་མོས་གུས་ཀྱི་དམིགས་པ་ད་ནི་འགྲོ་མགོན་ཏི་ཤྲི་རས་པ་ལ་གཏད་དགོས་རེད། ད་མོས་གུས་ཀྱི་དམིགས་པ་འགྲོ་མགོན་ཏི་ཤྲི་རས་པ་ལ་གཏད་ཡོང་པའི་གནས་སྐབས་སུ་ལ་དེ་ནས་གཏད་འདི་ད་གཏད་པ་ན་ལ་རེད། ད་འདི་ད་དངོས་གནས་བླ་མ་དེ་ད་ཚོ་སྣང་ཟིན་གྱི་རེད། ད་ངས་ནི་བཤད་དགོས་པ་གཉིས་ཡོད་ཟེར་ཡ་དེ་ད་གཙོ་བོ་གཅིག་འདི་རེད། ད་གཙོ་བོ་གཅིག་འདི་རེད། དེ་རེད། ད་གཙོ་བོ་གཅིག་འདི་ཆགས་དར་ཟེར་དེ་དེ་གང་རེད་ཟེར་དེ་ད་འདི་ཕར་ལྟ་ཤོག་དུས། དེ་ནས་ང་ཚོ་ཆོ་ག་དེ་ཚོ་སྒོམ་དེ་ཡ་བསྐྱེད་རིམ་དེ་དང་འདྲ་བོ་ཞིག་ཡོད་རེད་བ། ད་གང་ཡིན་ཟེར་དུས་བཀའ་བརྒྱུད་བླ་མ་དེ་ཚོ་ཤར་དགོས་རེད་བ། བཀའ་བརྒྱུད་བླ་མ་དེ་ཚོ་ཤར་དགོས་ན་བསྐྱེད་རིམ་འདྲ་བོ་ཞིག་ཡོད་རེད། དེ་རེད། ཡིན་ན་ཡང་དེའི་གི་བསྐྱེད་རིམ་གི་གོ་བ་དེ་ན་ད་ལྟ་ང་གི་འདི་ནས་བསམ་བློ་བཏང་ཡ་གཉིས་དེ་རྦད་དེ་ལོགས་ཀ་རེད། དེ་རེད། ད་དེ་རེད། རྦད་དེ་ལོགས་ཀ་རེད། ད་རྦད་དེ་ལོགས་ཀ་རེད་ཟེར་དུས་བསྐྱེད་རིམ་གི་གནས་སྐབས་སུ་ལ་གང་བྱེད་དགོས་རེད་ཟེར་དུས་དང་པོ་དབང་གནང་། དབང་གི་དེ་ནས་དེ་ཐོབ་དམ་ཚིག་ཡོད། དེའི་གི་དམ་ཚིག་གཞི་ལ་བཞག་འདུག་ནས། དེ་བསྐྱེད་རིམ་ཡར་བསྒོམས་ནས་བསྐྱེད་རིམ་ཟེར་ཡ་དེ་དེ་ནི་ཀུན་བརྟགས་བསྐྱེད་རིམ་ལབ་ར། བློ་གི་ཕར་རྫོགས་ནས་ང་ཚོའི་གི་དེ་ནི་ཁང་པ་བཟོ་མཁན་གི་མཁས་པ་དེ་ཚོ་གི་དེ་ནི་ཡིད་གི་ངོ་ལ་དེ་ནི་གློག་ཀླད་གི་ནང་ལོགས་ལ་ཁང་པ་ཅིག་བཟོ་བཞག་འདུག་བ། དེའི་ནང་བཞིན་བྱས་ནས་སེམས་གི་སྒོམ་ནས་བཟོ་བཞག་དགོས་རེད་བ། ད་གཙོ་བོ་དེ་བཟོ་དགོས་རེད། འདི་དེ་འདྲ་བཟོ་དགོས་མ་རེད། རྩ་བ་ཉིད་ནས་བཟོ་དགོས་མ་རེད། དེ་རེད་ད། གང་ཡིན་ཟེར་ན་དེ་ནི་དེ་དུས་དཔེར་ན་ང་ཚོའི་གི་གཅིག་དེ་ལོགས་ཀ་རེད་བ། ད་དཔེར་ན་ད་ལྟ་ང་ཚོའི་གི་སངས་རྒྱས་དེ་ནི་ད་འོད་དཔག་མེད། འོ་ད་འོད་མཆོག་ད་ང་ཚོས་མང་པོ་གཏོང་རོགས། གང་ཡིན་ཟེར་ན་ཁ་ལག་ཐུབ་ཡག་གི་དེ་ནི་བེད་སྤྱོད་ཡག་ཤོས་དེ་རེད་བ། ད་མང་པོ་གཏོང་རོགས། དེའི་གནས་སྐབས་སུ་ལ་འོད་དཔག་མེད་བློ་ཡུལ་ལ་ཤར་ཡག་དང་སང་ཉིན་འོད་དཔག་མེད་དངོས་སུ་ཞལ་མཇལ་ཡག་གཉིས་རྦད་དེ་ལོགས་ཀ་རེད་བ། ད་གཉིས་ཀ་འོད་དཔག་མེད་དེ་ནི་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་དང་སྐུ་ལུས་དེ་ནི་ད་ག་རེ་ཟེར་དགོས་རེད། སྐུ་མདོག་དམར་པོ་པདྨ་རཱ་གའི་མདོག་ཡིན་པ་དེ་ཚོ་ཐམས་ཅད་གཅིག་པ་གཅིག་རྐྱང་རེད་བ། ད་ང་ཚོས་ཡིད་ལ་དེ་སྒོམ་དགོས་རེད། སང་ཉིན་ཞལ་མཐོང་དུས་དེ་མཐོང་གི་ཡོད་རེད་བ། ཡིན་ན་ཡང་དོན་དག་གི་སྟེང་ནས་ལོགས་ཀ་རེད་བ། ཅེས་དེ་ཁོ་རང་ང་རང་དེ་ནས་བདེ་བ་ཅན་ལ་སྐྱེས་ཟེར་ནས་ད་ལས་དག་ན་འོད་དཔག་མེད་མངོན་སུམ་དུ་ཞལ་མཐོང་གི་རེད། ཅེས་དེ་སེམས་ཀྱི་འདི་རུ་སུ་སྒོམ་ནས་བཟོ་བསྡད་དགོས་རེད་བ། ད་བཟོ་བསྡད་དགོས་རེད། དེ་ནི་གནས་ཚུལ་ལོགས་ཀ་རེད་བ། ད་འདི་དེ་གནས་ཚུལ་ལོགས་ཀ་ཡིན་པ་དེ་བཞིན་དུ་འགའ་སྐབས་འདིའི་གནས་སྐབས་སུ་ལ་ག་རེ་བཟོས་ཤོག་རེད། དེ་ནི་གཅིག་ཏུ་བཟོས་ཤོག་རེད། ཕར་ཤར་རྒྱག་པ་གི་སྐད་ཆ་བསམ་བློ་བཏང་བ་དང་། ཤར་རྒྱག་པ་བསམ་བཏང་། ད་དེ་བསམ་བཏང་ཟེར་ཡ་དེ་ད་འདི་ནས་མར་བཤད་ཡོད་རེད། ཐར་རྒྱན་གྱི་ལུང་དྲངས་ནས་ཐར་རྒྱན་ལས། གཟུགས་སྐུ་གཉིས་ནི། ད་གཟུགས་ཀྱི་སྐུ་རྣམ་པ་གཉིས་ཡོད་རེད། ད་དེ་སྣང་བ་ལ་རྒྱུ་གསུམ་ཚང་དགོས་རེད། ཆོས་ཀྱི་སྐུ་ཡི་བྱིན་རླབས་ཟེར་དུས་བླ་མ་དེ་ཁོ་རང་ཆོས་སྐུ་ངོ་བོ་གི་གོ་འཕང་། ཆོས་སྐུ་ངོ་བོ་ལ་གྲུབ་ནས་ཆོས་སྐུ་གོ་འཕང་ཐོབ་དགོས་རེད། དེ་གཅིག་རེད། དེ་ནས་བདུད་རྩི་སྣང་བ་དེ་དག་པ་ཆགས་དགོས་རེད། གཉིས་རེད། གསུམ་པ་དེ་ཉིད་ལ་དེ་ནས་བླ་མ་དེའི་གི་སློབ་པ་ལམ་དུས་ཀྱི་གནས་སྐབས་སུ་ལ་དེ་ནས་གདུལ་བྱ་གི་དོན་ལ་འཕྲིན་ལས་འཇུག་ཤོག་ཟེར་བའི་སྨོན་ལམ་བཏབ་པ་ཞིག་དགོས་རེད། དེ་རེད་ད། སྨོན་ལམ་ལས་གྲུབ་པའི་སྐུ་སྟེ། དེ་གསུམ་རྫོགས་པ་ལས་བྱུང་བར་ཤེས་པར་བྱའོ། དེ་གསུམ་རྫོགས་པ་ལས་བྱུང་བ་རེད་ཟེར་ལབ་ཡོད་རེད་བ་ད། ཞེས་པའི་གནད་ཚང་མས་ཟེར་དུས་ད་ལྟ་འདི་ད་ལབ་ར། འདིའི་གི་གོང་དེ་ཉིད་ལ་དེ་ནས། དྭགས་པོ་རིན་པོ་ཆེའི་ཞལ་ཆེམས་ལ། བླ་མ་དམ་པ་དུས་གསུམ་གྱི་སངས་རྒྱས་རྣམས་དང་ང་ཡི་གི་སེམས་དེ་དབྱེར་མི་ཕྱེད་པ་བརྟན་གཡོ་ཐམས་ཅད་ལ་ཁྱབ་པར་གནས་དུ་ཡོད་ལབ་ར་ད། ཆོས་སྐུ་ངོ་བོ་ལ་ནི་གྲུབ་སོང་ང་། ད་ག་རེ་ཆགས་འདུག་རེད་ཟེར་དུས་དེ་ནང་ཡང་དེ་ཉིད་ལ་དེ་ནས་བཀའ་བརྒྱུད་བླ་མ་རྣམ་པས་གདུལ་བྱ་སེམས་ཅན་གྱི་དོན་སྒྲུབ་ཡག་ཞིག་དང་བསྔོ་བ་སྨོན་ལམ་ནི་ད་ཟེར་བ་ད། དེ་ནི་ཐུགས་བསྐྱེད་སྨོན་ལམ་གནང་རེད། ད་དེ་སྐད་ཆ་མ་གོ་བ་རེད་ད། ཐུགས་ཆོས་སྐུ་ངོ་བོ་ལ་གྲུབ་ཟེར་བའི་གནས་སྐབས་སུ་ལ་སྨོན་ལམ་མཐར་ཕྱིན་དགོས་རེད་མ་གཏོགས་སྨོན་ལམ་མཐར་མ་ཕྱིན་ན་ཆོས་སྐུ་གྲུབ་པ་རེད་ད་ཙང་རེད། ད་མ་ལྷག་བསྡད་པ་ད་ག་རེ་ཡོད་ཟེར་དུས་བདུད་རྩི་སྣང་བ་ཟེར་ཡ་དེ་ཡོད་རེད་ད། ད་བདུད་རྩི་སྣང་བ་མ་དག་དེ་ཅི་དེ་ཟེར་དེ་ཟེར་བྱ་ཡོད་མ་རེད། དེ་ལྷག་བསྡད་ཡོད་རེད་བ་ད། ད་ད་ལྟ་གི་གནས་སྐབས་སུ་ལ་དེ་ནི་མོས་གུས་ལ་གནད་དུ་བསྣུན་འགྲོ། མོས་གུས་ལ་གནད་དུ་བསྣུན་དུས་དེའི་གི་མོས་གུས་ཀྱི་ཕྱོགས་ཀྱི་མི་སྣང་བ་གི་སྒྲིབ་པ་དེ་ཕར་དག་ནས་སེམས་བྱུང་དག་པ་ཆགས་ནས་སེམས་བྱུང་དག་པ་ལ་ཆགས་ཡོང་པའི་གནས་སྐབས་སུ་ལ་བཀའ་བརྒྱུད་བླ་མ་ནི་འདི་ན་སྣང་ཆོག་ཆོག་གི་ཡོད་རེད། དཔེར་ན་ང་ཚོས་འདི་རིགས་སུ་མིག་བཙུམ་འདུག་ཡོད་ན། མིག་ག་འདུག་སེ་ཕར་བལྟས་ནས་ཕ་གི་གཟུགས་བརྙན་དུ་ཚང་མ་ཁྲ་ཝང་ཝང་ཤར་འདུག་མ་གཏོགས་ཕ་གི་འདྲ་མི་འདྲ་བཟོ་དགོས་ཀྱི་མི་འདུག་བ་དེ། དེ་ཡིན་དུས་བླ་མ་གི་གཟུགས་སྐུ་དེ་ཚོ་ནི་འདི་ནི་ཆོས་སྐུའི་ངོ་བོ་ནི་གྲུབ་བསྡད་ཡོད་རེད། ཐུགས་བསྐྱེད་སྨོན་ལམ་ནི་མཛད་ཡོད་རེད། ད་མ་འདང་བ་དེ་ཅུང་ཅིག་ཡོད་པ་དེ་སོ་སོ་ལ་དེ་ནི་དད་པ་གི་དེ་ནི་མེད་ཟེར་ནས་ཡང་འདྲ། ད་མེད་པ་དེ་ལྷག་འདུག་ར། ད་དེ་ཡོད་དུས་དེ་སྟོང་ཅོག་ཅོག་གི་རེད་བ་ད། དེ་ནས་ཁྲ་ཝང་ཝང་ཟེར་སྣང་སོང་། ད་དེ་བཟོས་ཡོད་རེད། དེ་རེད་དེ། དེ་ནི་ད་ལྟ་འདི་ནང་དུ་ལུང་དུ་འཕངས་མི་འདུག་མ་གཏོགས་ད་དེ་གཅིག་པ་གཅིག་པ་ད་རེད་ཤག་དེ་ནས་ཟ་རྒྱུ་ཞིག་གི་རྒྱུད་ཀྱི་ནང་ལ་བཤད་ཡོད་རེད། དམྱལ་བ་དང་ལྷ་དང་དེ་ག་ནང་གི་འཁོར་འདས་ཟེར་ཡ་དེ་སེམས་དག་མ་དག་གི་སྣང་བ་རེད། སེམས་དག་ན་བདེ་འགྲོ་དང་དེ་ནི་མྱང་འདས་ཀྱི་སོགས་དུ་སྣང་བ་རེད། སེམས་མ་དག་ན་འཁོར་བ་དང་འཁོར་བའི་ནང་ནས་ངན་སོང་ཟེར་ཡ་དེ།